བཀྲ་ཤིས་བདེ་ལེགས། དེ་ནས་བོད་དང་ད་ཧི་མ་ལ་ཡའི་རི་རྒྱུད། ཡ་ཤར་ཕྱོགས་འབྲུག་ནས་བརྩིས་པའི་མར་པ་ཀི་སི་ཐན་བར་དུ་གི་བལ་ཡུལ་ནས་བྱས་ད་འདི་གའི་ཚང་མ་ལོག་གི་རང་གི་ད་རིག་གཞུང་གི་རྩ་བ་འདི་དེ་བོད་ཡིག་འདི་རེད། འདི་ང་ཚོ་ད་ཨ་མའི་སྐད་ཟེར་མཁན་འདི་བ་ཡག་པོ་ཅིག་སྦྱང་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། བོད་ཡིག་འདི་འཛམ་བུ་གླིང་གི་སྐད་ཡིག་ཚང་མའི་ནང་ལོགས་དཔེ་སྔོན་ཐོན་ཆེན་པོ་ཅིག་གྱུར་ཡོད་རེད། དཔེར་ན་རྒྱ་གར་གྱི་ནི་སྙན་ངག་སྐད་གྲགས་ཆེ་བ་རཱ་མ་ཡ་ན་ཟེར་མཁན་གྱི་འདི་འཛམ་བུ་གླིང་ལ་སྐད་རིགས་མང་པོ་ནང་བསྒྱུར་ཡོད་དེ་དང་པོ་བསྒྱུར་མཁན་དེ་བོད་ཡིག་ནང་བསྒྱུར་ཡོད་རེད། དེ་ལ་སོགས་པའི་གི་དེ་ནི་སྐད་ཡིག་ནང་ལ་བོད་ཀྱི་དམངས་ཀྱི་ནང་ལོགས་ལ་དེ་ནི་གེ་སར་གྱི་སྒྲུང་མང་པོ་ཅིག་ཡོང་གི་ཡོད་རེད། དེ་གས་ད་ལྟ་ཕྱོགས་བསྡོམས་བྱས་པའི་སྒང་ནས་འཛམ་བུ་གླིང་གི་ནང་ལ་ད་རྩོམ་ཡིག་མང་ཤོས་དེ་ཨང་དང་པོ་དེ་གླིང་གེ་སར་རྒྱལ་པོའི་སྒྲུང་ཡིག་ནང་ཆགས་ཀྱི་ཡོད་རེད། བྱས་ཙང་འདི་བོད་ཡིག་དེ་འཛམ་བུ་གླིང་གི་ནང་ལ་གོ་གནས་སྐད་ཡིག་གོ་གནས་ཟིན་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཅིག་ཟིན་ཡོད་རེད། ཡང་ལྷག་པར་དུ་ང་ཚོ་ནང་པ་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་འདི་ནང་ཆོས་གཏིང་ཟབ་པོ་ཤེས་དགོས་བྱུང་ན་བོད་ཡིག་དེ་མ་ཤེས་ན་ཐབས་ཤེས་ཡོད་མ་རེད། དཔེར་ན་སངས་རྒྱས་ཟེར་མཁན་གྱི་ཚིག་དེ་ལ་མིང་ཚིག་དེ་ལ་དབྱིན་ཇི་ནང་བསྒྱུར་དགོས་བྱུང་ན་བསྒྱུར་ཐུབ་ཀྱི་ཡོད་མ་རེད། ཁོ་དོན་དག་མང་པོ་ཅིག་ཡོད་རེད། བུདྡྷ་ཟེར་མཁན་ཅིག་མ་རེད། ད་བུདྡྷ་ཟེར་མཁན་དེ་ག་འདྲས་ཟེར་རེད་འགྲེལ་བཤད་བརྒྱབ་ན། ལེགས་སྦྱར་གྱི་སྐད་ནང་འགྲེལ་བཤད་བརྒྱབ་པ་མ་གཏོགས་དབྱིན་ཇིའི་སྐད་ནང་འགྲེལ་བཤད་རྒྱག་ཡོད་མ་རེད། ཡིན་ནའི་བོད་ཡིག་གི་ནང་ལ་ཁོ་རང་བོད་ཡིག་འདི་གཞུང་འདི་ཨ་མ་ར་བོ་འདི་ཡོང་ས་དེ་ལེགས་སྦྱར་སྐད་ཡིན་ཙང་བོད་ཡིག་ནང་བསྒྱུར་ཐུབ་ཀྱི་ཡོད་རེད། བོད་ཡིག་ནང་ལ་སངས་རྒྱས་ཚིག་གཉིས་ནང་བསྒྱུར་ཡོད་རེད་པ། སངས་ཟེར་བའི་སྒང་ལ་ང་རང་ཚོས་དེ་ནི་གཉིད་སད་པ་ལྟ་བུ་མ་རིག་པའི་གཉིད་ལས་སད་པ་ལྟ་བུ། སངས་རྒྱས་ཟེར་མཁན་དེ། ཨ་ནི་འདི་མ་རིག་པའི་གཉིད་ལས་སད་ཡོང་པའི་སྒང་ལ་ཨ་ནི་རང་གི་ཤེས་བྱའི་ཡོན་ཏན་འདི་གའི་ཚང་མ་རྒྱས་ཡོང་གི་ཡོད། སངས་རྒྱས་མིང་ཚིག་ལྟར་འདི་རྒྱས་ཡ་ཡོང་གི་ཡོད། བྱས་ཙང་སངས་རྒྱས་ཟེར་མཁན་དེ་ག་འདྲ་རེད། སངས་རྒྱས་ཟེར་མཁན་དེ་དེ་ནི་མ་རིག་པའི་ཚོགས་ཉོན་མོངས་པ་འདི་གའི་དེ་དྲུངས་ནས་འབྱིན་ནས་མེད་པ་ཆགས་ནས་གཙང་མ་བཟོས་ནས། ཨ་ནི་ཇི་ལྟ་ཇི་སྙེད་མཁྱེན་པའི་ཤེས་བྱའི་ཡོན་ཏན་ཐམས་ཅད་དེ་ནས་ཡར་རྒྱས་ནས་དཔེར་ན་15འི་ཟླ་བའི་ཆ་ཤས་ཡོངས་སུ་རྫོགས་པ་ལྟ་བུ་ཞིག་རྒྱས་པ། དེ་འདྲ་ཅིག་ལ་སངས་རྒྱས་ཟེར་འགྲེལ་བཤད་རྒྱག་ད་ཡིན་ནའི་དབྱིན་ཇིའི་སྐད་ནང་ན་རྒྱག་ཡོད་མ་རེད། ད་ག་ནང་བཞིན་ཆོས་ཟེར་མཁན་མིང་ཚིག་འགྲེལ་བཤད་བརྒྱབ་ཟེར་ན་རྒྱག་ཡོད་མ་རེད། དྷརྨ་ཟེར་བ་ལ་རྒྱག་ཡོད་མ་རེད། ང་ཚོའི་འདི་ནང་ལ་ཆོས་དེ་ལ་མཚན་ཉིད་འཛིན་ལ་མིང་ཚིག་དེ་ལ་མཚན་ཉིད་འཛིན་ལ་ཆོས་ཤིག་ཆགས་ཟེར་བྱས་ཨ་ནི་དེ་ལ་འགྲེལ་བཤད་མང་པོ་རྒྱག་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་ཆོས་མིང་ཚིག་ཚོ་མཐར་གཏོགས་པ་གཏོགས་ན་བོད་ཡིག་མ་ཤེས་ན་ཐབས་ཤེས་ཅི་ཡོད་མ་རེད། དེའི་ཐོག་ལ་ད་བོད་ཡིག་འདི་ང་རང་ཚོ་སྐད་ཡིག་ཧི་མ་ལ་ཡའི་གི་རི་རྒྱུད་ཚང་མ་ལོག་ཡོད། ད་བོད་གཙོ་བོ་བྱས་པའི་བོད་ཡིག་ཟེར་གྱི་ཡོད་རེད་དེ། ད་འབྲུག་པའི་བེད་སྤྱོད་བྱེད་ཡ་ད་ག་རེད། འབྲས་ལྗོངས་ཀྱི་བེད་སྤྱོད་བྱེད་ཡ་ད་ག་རེད། ཐ་ན་མང་ཆེ་ཆེ་པ་ཀི་སི་ཐན་ནང་ལོགས་ལ་ཀར་ཏོ་དུ་བ་ལས་སོ་སོའི་གི་རིག་གཞུང་ཡིན་ཟེར། སྔོན་མ་སྲོང་བཙན་སྒམ་པོ་གི་རྟེན་གཞི་ཀར་ཏོ་རྒྱལ་པོར་བཙུགས་པ་ཡིན་ཙང་ད་ལྟ་ཡང་སྐད་ཡིག་འདི་ཁོ་རང་ཚོའི་སྐད་ཡིག་འདི་བོད་ཡིག་ཡིན་ཟེར་བོད་ནས་དགེ་རྒན་ཁྲིད་ཡོང་ཅིག་ད་ལྟ་སྦྱང་གི་ཡོད། བྱས་ཙང་ང་རང་ཚོ་བོད་པ་འདི་གས་འདི་དེ་མ་སྦྱངས་ན་ཁྱོན་ནས་མ་འགྲིག་པ་ཅིག་རེད། ང་ཚོའི་བོད་པ་གཞོན་ནུ་དང་ཧི་མ་ལ་ཡ་འདི་གས་བསྡུར་ན། བོད་རིགས་མང་པོ་ཅིག་གིས་ད་འཛིན་གྲྭ་12ཐོན་སོང་ན། ཨ་ནི་ཡང་མིན་ན་ཕྱི་རྒྱལ་ཕྱིན་བྱས་ད་དངུལ་བཟོ་ཡག་ཌོ་ལར་བཟོ་ཡག་གཞུག་ལ་རྒྱུག་འགྲོ་འདུག་བ། ད་ད་ལྟ་འབྲུག་ལྟ་བུ་བྱས་ནས་ངས་ཤེས་ཡག་ད་ལྟ་འབྲུག་ང་ཚོ་གཉོས་ཀྱི་ཡི་གེ་མི་ཚང་གཅིག་ཡོད་རེད། འདི་ནང་ལ་སྤུ་གུ་བཞི་ཡོད་རེད། ཚང་མ་ལོ་ཌོག་ཊར་ཌིག་རི་རེད། ད་ལྟ་ཆང་ས་བརྒྱབ་ཚར་རེད། ད་དུང་PhD བྱེད་ཀྱི་ཡིན་ཟེར་བྱེད་ཀྱི་ཡོད་རེད། ནང་ལ་ཨ་མ་གཅིག་དང་བུ་མོ་ཆུང་ཆུང་ཞིག་མ་གཏོགས་ལས་ཀ་བྱེད་མཁན་ཧ་ལམ་མི་འདུག་ཚང་མ་སློབ་སྦྱོང་འགྲོ་གི་འདུག་བ། དེ་ནང་བཞིན་འབྲུག་ལ་བལྟས་ན་སློབ་སྦྱོང་བྱེད་མཁན་དཔེ་མང་པོ་ཡོད་རེད། ལ་དྭགས་བལྟས་ན་PhD དང་ཌོག་ཊར་མང་པོ་ཡོད་རེད། ད་བོད་པའི་ནང་ལ་PhD ཌོག་ཊར་ག་ཚོད་འདུག་གྲངས་ཀ་བརྩིས་ན་ཞེ་དྲག་དཀོན་པོ་རེད་བ། འཛམ་བུ་གླིང་འདི་ནང་རང་གི་རིག་གཞུང་དང་རང་གི་ལུང་པ་ཡར་རྒྱས་གཏང་དགོས་ཞུ་ན་སློབ་སྦྱོང་དེ་མེད་ན་འགྲིག་གི་ཡོད་མ་རེད། དེང་སང་འཛམ་བུ་གླིང་ནང་སློབ་སྦྱོང་འདི་དཔེ་ཚད་མཐོ་པོ་ཅིག་འགྲོ་དགོས་རེད་བ། འདི་དང་མ་མཉམ་ན་གཞུག་གུ་ལས་ན་ཨ་ནི་སོ་སོ་ག་གེ་བྱེད་ཐུབ་ཡག་ཡོད་མ་རེད། དེ་ཡིན་དུས་རང་གི་ཆོས་དང་རིག་གཞུང་ལུང་པ་དེ་གའི་ཡར་རྒྱས་གཏང་དགོས་བྱུང་ན་སོ་སོའི་སྐད་ཡིག་དེ་གཙོ་བོ་གི་ཐོག་ནས་ཨ་ནི་སྐད་ཡིག་གཞན་དག་སྦྱང་དགོས་ཡག་དེ་སློབ་སྦྱོང་བྱེད་དགོས་ཡག་གལ་ཆེན་པོ་རེད། དེ་ཚང་མ་ལོ་ཧུར་ཐག་པ་དང་གནང་རོགས་གནང་ཞུ་ཡག་ཡིན།